རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་འདིའི་ནང་ལ་བོད་སྐད་དང་གཅིག་དབྱིན་ཇི་ནང་གི་གཏམ་དཔེ་ཁ་ཤས་ཅིག་ཤན་སྦྱར་བྱས་ནས་མར་ཁྲིད་ཡག་གི་དམིགས་ཡུལ་ཡོད། ཨ་ནི་དེ་རིང་ང་ཚོ་སློབ་ཚན་འདི་གྲ་སྒྲིག་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། རྣམ་པ་ཚོ་མ་འོངས་པ་ལ་ཨ་ནི་སོ་སོ་དབྱིན་ཇི་སྦྱངས་ནས་གང་འཚམ་ཡར་རྒྱས་སོང་ཚར་བའི་རྗེས་ལ་ཡིག་སྒྱུར་དང་གཅིག་སྐད་སྒྱུར་གྱི་ཅིག་བྱེད་ཡག་གི་དམིགས་ཡུལ་ཡོད་པ་ཡིན་ན། ཨ་ནི་སྐད་གཉིས་ནང་གི་གཏམ་དཔེ་དེ་ཚོ་ཕར་ཚུར་མཐུད་འདྲ་བོ་རྒྱག་ཤེས་པ་ཡིན་ན་མ་འོངས་པ་ལ་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་དེ་རིང་གི་སློབ་ཚན་འདིའི་ནང་ལ་ད་དབྱིན་ཇི་གི་གཏམ་དཔེ་གསུམ་ཅིག་ཨ་ནི་དེའི་གི་དོན་དག་གཅིག་པ་ཡིན་བསྡད་པའི་བོད་སྐད་ཀྱི་ནང་གི་ད་གཏམ་དཔེ་གསུམ་དེ་ཕར་ཚུར་མཐུད་འདྲ་བོ་རྒྱག་ནས་ང་ཚོ་མཉམ་དུ་དེ་འདྲ་ཅིག་ཁྲིད་དགོས་བསམ་སོང་། དེ་ནས་ད་དེ་རིང་གི་སློབ་ཚན་འདི་ནང་ང་ཚོ་གཏམ་དཔེ་གསུམ་རང་ཁྲིད་ཡ་ཡིན། ཨ་ནི་མ་འོངས་པ་ཡང་འདི་ལྟ་བུ་གི་བརྙན་ཐུང་ཁ་ཤས་ཅིག་བཟོས་ནས་ཨ་ནི་དེ་གའི་ནང་ལ་ག་རེ་ཟེར་དགོས། ད་སྐད་གཉིས་ནང་ལ་ཡོད་པའི་གཏམ་དཔེ་ཁ་ཤས་ཅིག་ཕར་ཚུར་མཐུད་རྒྱག་ནས་ཨ་ནི་དོན་དག་གཅིག་པ་ཡིན་པ་དེ་འདྲ་ཁ་ཤས་ཅིག་ཁྲིད་དགོས་བསམ་ནས་དམིགས་ཡུལ་ཡོད། དེ་ནས་རྣམ་པ་ཚོ་ད་དེ་རིང་ངས་འདི་གི་སློབ་ཚན་དེ་ཐོག་མ་དང་པོ་འདྲ་བོ་གསན་གྱི་ཡོད་པ་ཡིན་ན། ཨ་ནི་ངས་བདུན་རྟག་པར་ལ་བདུན་ཕྲག་རྟག་པར་ལ་གཟའ་འཁོར་རྟག་ཏུ་ཨ་ནི་བོད་སྐད་ཀྱི་ནང་ནས་ཨ་ནི་རྣམ་པ་ཚོ་ལ་དབྱིན་ཇི་གི་དེ་འདྲའི་སློབ་ཚན་ཁྲིད་ཀྱི་ཡོད། མ་འོངས་པ་ལ་སོ་སོ་དབྱིན་ཇི་སྦྱང་ཡག་དང་གཅིག་དབྱིན་ཇི་ཡར་རྒྱས་གཏོང་ཡག་གི་དམིགས་ཡུལ་ཡོད་པ་ཡིན་ན། ཨ་ནི་མུ་མཐུད་ནས་ངེད་ཀྱི་ཡུ་ཊུབ་གི་ཆེ་ནལ་འདི་ལ་སློབ་ཚན་དེ་ཚོ་ཉན་པ་ཡིན་ན་སོ་སོ་ལ་མ་འོངས་པ་ཕན་ཐོགས་ཡག་པོ་ཡོང་གི་རེད་དྲན་གྱི་འདུག་དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་དངོས་སུ་འགོ་བཙུགས་པ་ཡིན་ན། དེ་བྱས་ད་དེ་རིང་ང་ཚོ་སློབ་ཚན་འདི་གི་ཁ་བྱང་འདྲ་བོ་དེ་ག་རེ་རེད་ཟེར་བ་ཡིན་ན། གཏམ་དཔེ་ཤན་སྦྱར་ལབ་ན་འགྲིག་འདུག་ཨ་ཅེ་ད་བོད་སྐད་ནང་ལ་ཡོད་བསྡད་པ་དང་གཅིག་ཨ་ནི་དབྱིན་ཇི་ནང་ལ་ཡོད་བསྡད་པའི་གཏམ་དཔེ་ཤན་སྦྱར་བྱས་ནས། ད་ང་ཡིག་གཟུགས་ཞེ་དྲག་ཡག་པོ་ཡོད་མ་རེད། དེ་བྱས་དེ་ནས་ང་ཚོ་དེ་རིང་གི་གཏམ་དཔེ་དང་པོ་དེ་ག་རེ་རེད་ཟེར་བ་ན། ད་ངས་དང་པོ་གི་དབྱིན་ཇི་ནང་གི་གཏམ་དཔེ་དེ་མར་བྲིས། ཨ་ནི་དེ་ཕར་འགྲེལ་བཤད་ཡག་པོ་བརྒྱབ། དེ་ནས་ང་ཚོ་བོད་སྐད་ནང་གི་གཏམ་དཔེ་དེ་དོན་དག་གཅིག་པ་ཡིན་པ་དེ་མཉམ་དུ་སྦྱར་བ་ཡིན་ན། ད་དབྱིན་ཇི་ནང་གི་གཏམ་དཔེ་དང་པོ་དེ་ག་རེ་ཡིན་ཟེར་བ་ན། ང་ཚོ་ངས་འདི་ལ་གྲ་སྒྲིག་བྱས་ནས་བྲིས་བཞག་ཡོད། When in Rome, do as the Romans do ཟེར་བའི་གཏམ་དཔེ། འདིར་ད་འདི་གཏམ་དཔེ་འདི་ཧ་ལས་པའི་སྐད་གྲགས་ཆེན་པོ་ཡོད་རེད། དབྱིན་ཇི་གི་ནང་ལ། དབྱིན་ཇི་སྦྱངས་ནས་ཅིག་དུས་ཚོད་རིང་པོ་མ་སོང་བ་ཡིན་ནའི་གཏམ་དཔེ་འདི་ཕལ་ཆེར་གོ་གི་རེད། ད་ལོ་གཅིག་ཙམ་འདྲ་བོ་དབྱིན་ཇི་སྦྱངས་ཟིན་པ་ཡིན་ན། དེ་ནས་ང་ཚོ་ད་ངས་དང་པོ་ངས་འདིའི་གི་བརྗོད་པ་འདི་ལབ་དགོས་རེད། ད་གཏམ་དཔེ་འདི་ལབ་དགོས་རེད། ཁ་དཔེ་ལབ་ན་འགྲིག་གི་འདུག་གཏམ་དཔེ་ལབ་ན་འགྲིག་གི་འདུག་འདི་ལ་དབྱིན་ཇི་གི་ག་རེ་ལབ་དགོས་རེད། ངས་དང་པོ་ང་ཚོ་བོད་སྐད་ཀྱི་ནང་གི་གཏམ་དཔེ་ཟེར་བ་ཡིན་ན། ཁ་དཔེ་ཟེར་བ་དེ་ལ་དབྱིན་ཇི་གི་ཨ་ནི་པོ་རོ་ཝར་བི་ཡང་ལབ་གི་རེད། ཡང་མིན་ན་སེ་ཡིང་ཟེར་བ་ཡང་ལབ་གི་རེད། བྱས་ཙང་གང་ལྟར་ཀྱང་གཏམ་དཔེ་ཟེར་བ་དེ་ལ་དབྱིན་ཇི་གི་ལབ་སྟངས་མི་འདྲ་བ་ཚིག་གཉིས་ཡོད་རེད། པོ་རོ་ཝར་བི་ཟེར་བ་དང་གཅིག་ཨ་ནི་སེ་ཡིང་ཟེར་བ་དེ་རེད། བྱས་ཙང་ད་འདིའི་གི་གཏམ་དཔེ་འདི་ཨ་ནི་དབྱིན་ཇི་གི་སྐད་ཀྱི་ནང་ལ་ཧ་ལས་པའི་སྐད་གྲགས་ཆེན་པོ་ཡོད་རེད། ང་ཚོ་ངས་དང་པོ་ཁོ་རང་གི་དོན་དག་དེ་ཅིག་འགྲེལ་བཤད་རྒྱག་པ་ཡིན་ན། ཚིག་རེ་རེ་བཞིན་དུ་འགྲོ་ཡ་ཡིན། ཚིག་དང་པོ་དེ་ག་རེ་རེད་ཤག་ཝེན་ཟེར་བ་དེ་རེད། ད་ཝེན་ཟེར་བའི་གི་ཚིག་དེ་རྣམ་པ་ཚོ་ཚང་མས་ཧ་གོ་གི་རེད་བསམ་གྱི་འདུག་ཡིན་ན་འདི་བོད་སྐད་ནང་ལ་ཚུར་ང་ཚོ་གོ་བ་བླངས་སྐད་དུ་ཚུར་བསྒྱུར་བ་ཡིན་ན། ཁོ་ལ་བསྒྱུར་སྟངས་འདྲ་བོ་ཅིག་མི་འདྲ་བ་གཉིས་འདྲ་བོ་བྱས་ན་ཏག་ཏག་ཡོད་རེད་བསམ་གྱི་འདུག་དང་པོ་དེ་ག་རེ་རེད་ཟེར་བ་ན་ག་དུས་ཟེར་བ་དེ་རེད། ད་ང་ཚོ་ནམ་རྒྱུན་དྲི་བ་འགོད་དུས་ཙམ་པ་ལ་ག་དུས་ཟེར་བ་དེ་ཏག་ཏག་ཡོང་གི་རེད། When are you going to do your homework? ཁྱོད་རང་གི་ནང་ལས་དེ་ག་དུས་བྱེད་ཡ་ཡིན་ལབ་དུས་ཙམ་པ་ལ་དེ་ལ་ག་དུས་བསྒྱུར་ན་འགྲིག་གི་རེད། ད་དེ་མ་ཡིན་པ་ཝེན་ཟེར་བའི་ཚིག་དེ་ཡང་དུས་ཚོད་གཅིག་པོ་ལ་གོ་ཡ་ཡོད་རེད། ང་ཚོ་དྲི་བ་འགོད་ཀྱི་རང་མ་ཡིན་པ་ཅིག་དཔེར་ན། When I saw you yesterday. ངས་ཁྱོད་རང་ཁ་སང་མཐོང་དུས་ཟེར་བ་ཅིག་ཡོད་རེད། དུས་དང་གཅིག་སྐབས་ལ་གོ་ཡ་ཡོད་རེད། བྱས་ཙང་དུས་གཅིག་པོ་ལ་དང་གཅིག་ཡང་མིན་ན་སྐབས་ལ་གོ་ཡ་ཡོད་རེད། ང་ཚོ་ངས་ཁྱོད་རང་མཐོང་སྐབས། ངས་ཁྱོད་རང་མཐོང་དུས་ཟེར་བ་ཅིག་ཡོད་རེད་བ། བྱས་ཙང་དེ་ལྟ་བུ་ལ་གོ་ཡ་ཡོད་རེད། བྱས་ཙང་ཝེན་ཟེར་བ་དེ་ལ་ག་དུས་གོ་ཡ་ཡོད་རེད། དུས་དང་གཅིག་སྐབས་ལ་གོ་ཡ་རེད། ངས་ཁྱོད་རང་མཐོང་སྐབས། ངས་ཁྱོད་རང་མཐོང་དུས་ཟེར་བ་ཅིག་ཡོད་རེད། ད་དེ་རིང་དེ་གོ་བ་ག་རེ་ལེན་ཡ་རེད། ང་ཚོ་གཉིས་པ་དེ་ལ་ལེན་ཡ་རེད། གཉིས་པ་དེ་ལ་དུས་དང་གཅིག་སྐབས་ལ་གོ་ཡ་རེད། དེ་བྱས། དེ་ནས་འདི་གི་ཨིན་ཟེར་བ་དེ་ང་ཚོ་འཁྲིས་རེད་བ། ད་འདི་ལ་ལ་དོན་གྱི་འཁྲིས་ཁོ་ན་ཏག་ཏག་ཡོད་རེད། ང་ཚོ་ལ་དོན་གྱི་འཁྲིས་ག་རེ་སྦྱར་ན་འགྲིག་གི། ད་དེ་རིང་འདི་ནང་ལ་ག་རེ་རེད། ཡིན་ན་ལ་དོན་གྱི་འཁྲིས་ལ་ལ་སྦྱར་ན་ཏག་ཏག་ཡོད་རེད། ད་ལ་དོན་འཁྲིས་ལ་དེ་ཚང་མ་ལ་འགྲོ་འཇུག་གི་ཡོད་རེད། ཨིན་ཟེར་བ་དེ། སྤྱིར་བཏང་དབྱིན་ཇིའི་འཁྲིས་ཡང་ལ་དོན་གྱི་འཁྲིས་ལ་འཇུག་མཁན་མང་པོ་ཡོད་རེད། གཞན་པ་དེ་བྱས། དེ་ནས་རོམ་ཟེར་བ་དེ། ད་རོམ་ཟེར་བ་དེ་དེང་སང་ཨི་ཊ་ལི། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་གི་ཨ་ནི་རྒྱལ་ས་རེད། རོམ་ཟེར་བ་དེ། གནའ་བོ་རོ་མན་གྱི་མི་གིས་བརྩིགས་བཞག་པའི་རྒྱལ་ས་དེ་ཆགས་པ། ཁོ་ལ་དམིགས་བསལ་འགྲེལ་བཤད་ཅིག་རྒྱག་མི་དགོས་ཀྱི། ད་རྒྱལ་ས་འདྲ་བོ་ཅིག་ཁོ་ན་འགྲིག་གི་རེད། རྒྱལ་ས་ག་རེ་གི་རྒྱལ་ས་རེད། ཨ་ནི་དེང་སང་གི་ཨ་ནི་ཨི་ཊ་ལི་གི་རྒྱལ་ས་རེད་ཁོ། དེ་བྱས། དེ་ནས་འདི་ཁོ་མ་རེད་བ། ཁོ་མ་འདི་ག་རེ་རེད། ད་བརྗོད་པ་ཅིག་ཆ་ཚང་ཚར་མེད་པའི་གི་རྟགས་འདྲ་བོ་ཅིག་གཏོང་དགོས་དེ་རེད། དེ་ནས་ཌུ་ཟེར་བ་དེ་རེད། ད་ཌུ་ཟེར་བའི་གི་ཚིག་འདི་ག་རེ་རེད། དེ་རིང་འདི་ལ་ཨ་ནི་ང་ཚོ་སྐུལ་ཚིག་གི་རྣམ་པ་བྱས་ནས་གོ་བ་ལེན་དགོས་པ་ སྤྱིར་བཏང་དབྱིན་ཇི་གི་ཚིག་ཆ་ཚང་ཨ་ནི་སྐུལ་ཚིག་དང་གཅིག་ད་ལྟ་བའི་གི་ཅིག་གཟུགས་ཅིག་ཡོད་ར། གཟུགས་དེ་གཅིག་པ་ཡོང་གི། ད་ང་ཚོ་བོད་སྐད་ནང་ཡིན་ན་ཨ་ནི་སྤྱིར་བཏང་བ་དང་གཅིག་སྐུལ་ཚིག་གཟུགས་མི་འདྲ་བ་ཡོང་གི་ར་དག་ཆ། ད་དེ་ལ་ག་རེ་do ཟེར་བ་དེ་སྐུལ་མ་བཏང་བའི་དོན་དག་རེད། དེ་འདྲས་བྱེད་ཡ་འདི་འདྲས་བྱེད་ཡ་ཟེར་བ་དེ་རེད། བྱས་ཙང་do ཟེར་བ་དེ་ང་ཚོ་ག་རེ་ལ་གོ་ན་འགྲིག་གི་རེད། ཕ་ཡ་ད་ཆ་ནུ་པ་བྱེད་ད་བྱེད་སོགས་ལ་དེ་འདྲས་གོ་ན་བྱ་བ་ཅིག་བྱེད་ཤོག་དེ་འདྲས་བྱེད་ཤོག་ཟེར་བ་དེ་རེད། དེ་རེད། དེ་ནས་as ཟེར་བ་ནི་ཨ་ནི་དེ་ལྟར་དེ་ནང་བཞིན་ཟེར་བ་དེ་རེད། ད་ནང་བཞིན་ལ་གོ་ན་འགྲིག་གི་རེད། ཨ་ནི་ལྟར་ལ་གོ་ན་འགྲིག་གི་རེད། ག་འདྲ་ཅིག་ལ་གོ་ན་འགྲིག་གི་རེད། གཅིག་པ་རེད། ད་འདི་དེ་བྱས། དེ་ནས་རོ་མན་ཟེར་བའི་གི་ཚིག་དེ་རེད། ད་རོ་མན་ཟེར་བའི་གི་ཚིག་དེ་ག་རེ་རེད། གནའ་བོ་གི་སྐབས་སུ་ད་ལོ་ཕལ་ཆེར་500 600འི་གི་སྐབས་སུ་སྔོན་ལ་ད་དེའི་གོང་ལ་ཨ་ནི་རོམ་ལ་བསྡད་མཁན་གྱི་མི་དེ་ཚོ་བྱ་དགོས། ད་རོམ་གྱི་གྲོང་ཁྱེར་དེ་དང་པོ་བརྩིགས་མཁན་ཅིག་ཡོད་རེད་བ། དེ་གི་མི་དེ་ཚོ་ལ་ག་ལབ་དགོས་རེད། རོ་མན་སི་ལབ་དགོས། ད་དེ་གི་ཡུལ་མི་དེ་ཆགས་ཀྱི་འདུག་གྲོང་ཁྱེར་རོམ་ལ་ཡོད་བསྡད་པའི་གི་ཡུལ་མི་དེ་ལ་ནི་རོ་མན་སི་ལབ་དགོས་རེད། ད་do ཟེར་བ་དེ་ལ་ག་རེ་བྱེད་དང་གཅིག་པ་གོ་ན་འགྲིག་གི་རེད། ད་དེ་གི་གཏམ་དཔེ་དང་གཅིག་ཡང་མིན་ན་ཁ་དཔེ་དེ་གི་དོན་དག་ག་རེ་རེད། རོམ་ལ་ཡོད་དུས་ཟེར་བ་འདྲ་བོ་ཅིག་ལ་གོ་དགོས་རེད། དུས་ལ་གོ་དགོས་རེད་ལབ་ཡིན་པ་དེ་ལ་རོམ་ལ་ཡོད་དུས་ཟེར་བ་རེད། ད་do ཟེར་བ་དེ་ག་རེ་ང་ཚོ་སྐུལ་མ་གི་དོན་རེད་བ། བྱེད་ཤོག་ཟེར་བ་དེ་རེད། ག་རེ་བྱེད་ཤོག་ཟེར། When you are in Rome, do as the Romans do. ཁྱོད་རང་རོམ་ལ་ཡོད་དུས་ཨ་ནི་རོ་མན་གྱི་མི་དེ་ཚོ་གིས་རོ་མན་གྱི་ཡུལ་མི་དེ་ཚོ་གིས་བྱས་པ་ནང་བཞིན་བྱེད་ཨ་ཟེར་བའི་གི་དོན་དག་དེ་ལ་གོ་དགོས་རེད། བྱས་ཙང་སོ་སོ་རོམ་ལ་ཡོད་དུས་ཙམ་པ་ལ་ཨ་ནི་དེ་གི་ཡུལ་མི་རོ་མན་གྱི་མི་དེ་ཚོ་གིས་གང་བྱས་པ་ནང་བཞིན་དེ་རང་བྱེད་ཨ་ཟེར་བའི་གི་དོན་དག་དེ་ལ་གོ་དགོས་རེད། ད་བྱས་ཙང་འདིའི་གི་གཏམ་དཔེ་འདིའི་གི་ཨ་ནི་དོན་དག་གཅིག་པ་ཡིན་དེ་ངེས་ཅིག་ཡོད་རེད་བ། ང་ཚོ་བོད་ཡིག་གི་ནང་ལ་ཨ་ནི་ག་རེ་ཡོད་རེད། ད་རྣམ་པ་ཚོ་གི་བསམ་བློ་བཏང་བ་ཡིན་ན་ཁྱོད་རང་རོམ་ལ་ཡོད་དུས་རོ་མན་གྱིས་བྱས་པ་ནང་བཞིན་བྱེད་ཟེར་བ་དེ་ག་རེ་རེད། རོམ་ལ་ཡོད་དུས་རོམ་གྱི་མི་ཚོ་གི་ཁྲིམས་དང་སྒྲིག་གཞི་ཡུལ་སྲོལ་གོམས་གཤིས་དེ་ཚོ་ཆ་ཚང་ལ་སྲུང་བརྩི་བྱེད། ཁོ་ཚོ་གིས་གང་བྱས་པ་ནང་བཞིན་དེ་བྱེད་ཟེར་བ་དེ་ལ་གོ་དགོས། ད་འདི་ང་ཚོ་ཨ་ནི་བོད་སྐད་ཀྱི་ནང་ལ་འདི་གི་གཏམ་དཔེ་དེ་བཤད་སྟངས་ག་རེ་ཡོད་རེད། རྣམ་པ་ཚོ་བསམ་བློ་ཅིག་བཏང་བ་ཡིན་ན་ག་རེ་རེད། ང་ཚོ་ཏག་ཏག་ཡོད། ད་ངས་འདི་ལ་བྲིས་པ་ཡིན་ན་བོད་སྐད་ནང་གི་གཏམ་དཔེ་བཤད་སྟངས་ཅིག་ཡོད་རེད་བ། ད་ང་ཚོ་བོད་སྐད་ནང་ལ་འདི་གི་བཤད་སྟངས་དེ་ག་རེ་རེད། ཡུལ་ཆུ། ན། ཡུལ་ཁྲིམས། སྲུང་ཟེར་བ་དེ། ད་འདི་ག་རེ་ལབ་དགོས་རེད། སོ་སོ་གི་ཕ་ཡུལ་དང་གཅིག་སོ་སོ་གི་ལུང་པ། དེ་ནས་ཁ་བྲལ་ནས་ནི་མི་ཡུལ་གྱི་ས་མཐའ་ཅིག་ལ་སོང་བ་ཡིན་ན། ཡུལ་གཞན་པ་ཅིག་ལ་སོང་བ་ཡིན་ན། ད་འདི་གི་ཡུལ་ཆུ་དེ་འཐུང་དགོས་པ་བྱས་ཙང་དེ་གི་ཡུལ་དེ་ལ་སོང་བ་ཡིན་ན་དེ་གི་ས་དེ་གི་ཡུལ་ཁྲིམས་སྲུང་ཟེར་བ་དེ་དོན་དག་དེ་རེད་དོ། བྱས་ཙང་ད་རྣམ་པ་ཚོ་གི་འདིའི་གི་དབྱིན་ཇིའི་གི་གཏམ་དཔེ། When in Rome, do as the Romans do. རོམ་ལ་ཡོད་དུས་རོ་མན་གྱི་མི་དེ་ཚོ་གང་བྱས་པ་ནང་བཞིན་དུ་བྱེད་ཟེར་བའི་སྐད་ཆ་འདི། གཏམ་དཔེ་འདི་ང་ཚོ་བོད་སྐད་ནང་གི་ཡུལ་ཆུ་འཐུང་ན་ཡུལ་ཁྲིམས་སྲུང་ཟེར་བའི་གཏམ་དཔེ་འདི་གཉིས་མཐུད་འདྲ་བོ་ཅིག་རྒྱག་ཤེས་པ་ཡིན་ན་སྟབས་བདེ་བོ་དཔེ་ཡོད་རེད། དེ་མ་གཏོགས་སོ་སོ་གི་བོད་སྐད་ཀྱི་འདིའི་གི་གཏམ་དཔེ་དེ་ཡང་མིན་ན་ཧ་མ་གོ་ཅིག་ཡང་མིན་ན་ཅིག་སེམས་ནང་ལ་ཞེ་པོ་ཅིག་གསལ་ཆ་ཞེ་དྲག་མེད་པ་ཡིན་ན། འདི་གཏམ་དཔེ་འདི་མི་གཞན་པ་ཅིག་གིས་ལབ་ཀྱི་འདི་གཏམ་དཔེ་འདི་ཏག་ཏག་སོ་སོ་གིས་ཧ་གོ་གི་ཡོད་པ་ཡིན་ནའི་ལས་འདི་ཚུར་བསྒྱུར་དུས་ཙམ་པ་ལ་འདི་ཏོག་ཙམ་དཀའ་ལས་ཡོད་རེད། དེ་མ་གཏོགས་ད་འདིའི་གི་གཏམ་དཔེ་འདི་ཧ་གོ་ཅིག་དབྱིན་ཇིའི་གི་གཏམ་དཔེ་འདི། དེའི་གི་གཏམ་དཔེ་འདི་གི་དོན་དག་གཅིག་པ་ང་ཚོ་བོད་སྐད་ཀྱི་ཡུལ་ཆུ་འཐུང་ན་ཡུལ་ཁྲིམས་སྲུང་ཟེར་བའི་གཏམ་དཔེ་དེ་གཉིས་མཐུད་འདྲ་བོ་ཅིག་རྒྱག་ཤེས་པ་ཡིན་ན། རྗེས་མ་སྐད་བསྒྱུར་དུས་ཙམ་པ་དང་ཅིག་ཡི་གེ་བསྒྱུར་ཡག་དང་ག་འདྲ་བྱས་ན་དཔེ་སྟབས་བདེ་བོ་རེད། མི་གཅིག་གིས་ནི། When in Rome, do as the Romans do ལབ་ནས་ཅིག་ཤེས་པ་ཡིན་ན། ད་ལྟ་ཕར་བསྒྱུར་དུས་ཙམ་པ་ལ་ག་རེ་རེད། ནི་ང་ཚོ་བོད་སྐད་ཀྱི་ནང་ཡུལ་ཆུ་འཐུང་ན་ཡུལ་ཁྲིམས་སྲུང་ཟེར་བའི་སྐད་ཆ་དེ་དང་གཅིག་པ་རེད་ཟེར་བ་ཡིན་ན། ཅིག་འགྲེལ་བཤད་རྒྱག་དགོས་མ་རེད་ལ་སྟབས་བདེ་བོ་དཔེ་ཆགས་པ། བྱས་ཙང་ད་ལྟ་ང་ཚོ་དེ་རིང་གི་གཏམ་དཔེ་དང་པོ་དེ་རེད། དེ་ནས་ང་ཚོ་གཏམ་དཔེ་གཉིས་པ་དེ་ལ་ཕྱིན་པ་ཡིན་ན། དེ་ནས་ང་ཚོ་དེ་རིང་གི་གཏམ་དཔེ་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། ད་འདི་གི་གཏམ་དཔེ་དེ་ཨ་ནི་ཞིང་པ་དང་གཅིག་སོ་ནམ་པ་གི་ཁྲོད་ནས་ཡར་དར་ཡོང་རྒྱུ་གི་གཏམ་དཔེ་ཅིག་ཆགས་ཀྱི་འདུག་ད་འདི་གཏམ་དཔེ་དེ་ག་རེ་རེད་ཤག་ཟེར་ན། གཏམ་དཔེ་ཁོ་རང་གི་རང་ཐོག་ལ་བལྟས་པ་ཡིན་ན་ཨ་ནི་ཅིག་ཞིང་ལས་དང་འབྲེལ་བའི་གི་གཏམ་དཔེ་ཡིན་པ་ད་ལམ་སང་ཧ་གོ་གི་འདུག་ད་འདི་དབྱིན་ཇི་གི་ཚིག་ག་རེ་རེད་ཤག་ཟེར་བ་ཡིན་ན། Reap what you sow ཟེར། གཏམ་དཔེ་འདི། ད་ང་ཚོ་གཏམ་དཔེ་འདི་གི་དོན་དག་དེ་འགྲེལ་བཤད་རྒྱག་པ་ཡིན་ན། ཚིག་རེ་རེ་བཞིན་དུ། དང་པོ་དེ་ག་རེ་རེད་ཤག Reap ཟེར་བའི་ཚིག་དེ་རེད། ད་འདི་གི་དོན་དག་ག་རེ་རེད་ཟེར་བ་ཡིན་ན། སྟོན་ཐོག་བསྡུ་བ་གོ་རེད། ང་ཚོ་ཞིང་པ་ཞིང་ལས་ཀྱི་སྐབས་སུ་ད་སོ་སོ་གིས་མར་བཏབ་བཞག་པ་གང་ཡིན་པ་དེ་གི་འབྲས་བུ་དེ་སྨིན་ཚར་བའི་གི་རྗེས་ལ་སོ་སོ་གི་སྟོན་ཐོག་དེ་བསྡུ་དགོས་གོ་ར། དེ་ལ་གོ་གོ། ད་དེ་ག་རེ་རེད། ཨ་ནི་སྟོན་ཐོག་བསྡུ་བ་ལ་གོ་ན་འགྲིག་གོ་རེད། དེ་རེད། ད་སོ་སོ་གི་བསྟན་པ་སྔ་བ་དང་གཅིག་གཏོང་ཐུབ་འདུག་བ། དེ་འདྲ་ལ་གོ་ན་འགྲིག་གོ་དེ་རེད། དེ་ནས་ཚིག་གཞན་པ་དང་ང་ཚོ་འདི་གི་བྱ་ཚིག་གཞན་པ་དེ་ག་རེ་ཟེར་ན། འདི་དེ་ལ་ཨོ་རེད་ན་མ་ཟེར་ཏེ། ཞེ་དྲག་སོང་ལ་reap what you sow ཟེར་བ་དེ་རེད། བྱས་ཙང་ད་sow ཟེར་བའི་གི་ཚིག་འདི་གི་དོན་དག་ག་རེ་རེད་ཡང་། སོ་སོ་གི་ས་བོན་འདེབས་པ་ལ་གོ། ས་བོན། ས་བོན་འདེབས་པ་འདི་གཏོང་ཐོག་བསྡུ་བ་རེད་འདུག་འདི་ས་བོན་འདེབས་པ་བྱས་ཙང་ཚིག་reap ཟེར་བ་འདི་ག་རེ་ཟེར་ན་གཏོང་ཐོག་བསྡུ་བའི་གི་དོན་དག་རེད། དེ་ནས་sow ཟེར་བ་འདི་ག་རེ་རེད། ས་བོན་འདེབས་པ་རེད། ད་འདི་གི་སྤྱི་སྒྲ་what ཟེར་བ་ད་ནམ་རྒྱུན་ང་ཚོ་ཡང་ཧ་གོ་ཡག་གི་ཚིག་ཆགས་ཡོད་རེད། དཔེར་ན་ག་རེ། What is your name? ཁྱོད་རང་གི་མིང་ག་རེ་ཡིན་ཟེར་བ་ཅིག་ཡོད་རེད་བ། དེ་ལ་གོ་བ། ད་ཡིན་ན་དེ་རིང་འདི་ལ་ག་རེ་ང་ཚོ་what ཟེར་བ་དེ་ང་ཚོ་ཅི་ཅི་སུ་གང་གི་སྤྱི་སྒྲ་གི་ང་ཚོ་ཅི་འགྲོ་སྟངས་གཞན་པ་ཅིག་ཡོད་ར། ང་ཚོ་བོད་སྐད་ཀྱི་ནང་ལ་དཔེར་ན་ག་རེ་རེད། གང་ཡིན་པ་དེ་ཟེར་བ་ཅིག་ཡོད་ར། དེའི་གི་འགྲོ་སྟངས་དེ་ཏག་ཏག་གོ་ན་འགྲིག་གོ་རེད། ད་གང་འདི་རྗེས་ལ་ད་ག་རེ་ལབ་ན་འགྲིག་གོ་ར། ཨ་ནི་དེ་སྒྲ་ཅིག་སྦྱར་ནས་འགྲོ་སྟངས་ཅིག་ཡོད་ར། ང་ཚོ་བོད་སྐད་དེ་དང་གཅིག་པ་རེད། ད་you ཟེར་བ་དེ་ག་རེ། རྣམ་པ་ཚོ་འགྲེལ་བཤད་རྒྱག་གི་མ་ར། ཁྱེད་རང་ཟེར་བ་དེ་རེད་བ། བྱས་ཙང་ག་རེ་ལབ་དགོས་རེད། ད་ཁྱེད་རང་གིས་གང་མར་བཏབ་པ་དེ་ལབ་དགོས། ད་ས་བོན་ལབ་དགོས་རེད། ཁྱེད་རང་གིས་གང་མར་བཏབ་པ་དེ་ཨ་ནི་ཡར་འབྲས་བུ་སྨིན་ཚར་བའི་རྗེས་ལ་གཏོང་ཐོག་ཏུ་བསྡུ་དགོས་རེད་ཟེར་བའི་དོན་དག་དེ་རེད། ད་དོན་དག་ག་རེ་རེད། སོ་སོ་གིས་བྱས་བཞག་པའི་བྱ་བ་གང་ཡིན་པ་དེ་གི་འབྲས་བུ་དེ་སོ་སོ་གིས་དང་ལེན་བྱེད་དགོས་རེད་ཟེར་བའི་དོན་དག་དེ་ཆགས་ཀྱི་འདུག་ད་འདི་ལ་ཡང་ང་ཚོ་བོད་སྐད་ག་རེ་རེད། འདིའི་གཏམ་དཔེ་འདི་གི་ཡང་སྐད་དོད་ལབ་ན་འགྲིག་གི་འདུག་ད་འདིའི་གཏམ་དཔེ་འདི་གི་དོན་དག་གཅིག་པ་ཡིན་དུས་བོད་ཀྱི་ཡང་བོད་སྐད་ཀྱི་ང་ཚོ་གཏམ་དཔེ་དེ་འདྲ་ཡོད་རེད། ད་ང་ཚོ་འདི་ལ་ཅིག་བལྟས་པ་ཡིན་ན། ད་འདི་ཕལ་ཆེར་རྣམ་པ་ཚོ་ཚང་མའི་གི་སེམས་ལ་ཤར་གི་རེད་བསམ། ད་སོ་སོ་བྱས་བཞག་པའི་གི་བྱ་བ་ངས་མང་ཆེ་ད་འདི་བྱ་བ་དེ་ག་རེ་ཟེར་དགོས་རེད། ཅིག་ལས་མི་བཟང་བ་ཅིག་བྱས་བཞག་པ་ཡིན་ན་དེའི་གི་འབྲས་བུ་དེ་སོ་སོ་གི་ཨ་ནི་འགན་འཁུར་དགོས་རེད་ཟེར་བའི་དོན་དག་དེ་རེད་བ། དེ་ལ་ག་རེ་ལབ་ཀྱི་རེད། ང་ཚོ་བོད་སྐད་ཀྱི་ནང་ལ། སོ་སོ་བཙོས་པའི་ཆང་དེ་ཞིམ་པོ་མེད་ཀྱང་། ཞིམ་པོ་མེད་ཀྱང་འཐུང་དགོས་ཟེར་བ་དེ་རེད་བ། ད་སོ་སོ་གིས་བྱས་བཞག་པའི་གི་བྱ་བ་ག་འདྲ་ཅིག་ཡིན་ན་དེའི་གི་འབྲས་བུ་དེ་ནི་ཡག་པོ་མེད་པ་ཡིན་ན་ལ་སོ་སོ་གིས་འགན་འཁུར་ཡ་དང་ཅིག་འགན་འཁུར་དགོས་རེད་ཟེར་བའི་དོན་དག་དེ་རེད། བྱས་ཙང་ད་ཡང་ན་འདི་ལྟ་བུ་གི་ཅིག་ག་རེ་ཟེར་དགོས། ད་དབྱིན་ཇི་གི་reap what you sow ཟེར་བའི་གི་sow ཟེར་བའི་གི་གཏམ་དཔེ་འདིའི་གི་དོན་དག་སོ་སོ་བཙོས་པའི་གི་ཆང་དེ་ཞིམ་པོ་མེད་ན་འཐུང་དགོས་ཟེར་བ་འདི། འདི་ལྟ་བུ་གི་གཏམ་དཔེ་ཡང་བོད་སྐད་ནང་གཞན་པ་ཡོད་སྲིད་པ་ར། ད་ངས་ཧ་མ་གོ་ཟེར། རྣམ་པ་ཚོ་སོ་སོ་གི་ཕ་ཡུལ་དང་ཅིག་སོ་སོ་གི་ས་ཆ་སོ་སོ་གི་ལུང་པ་ལ་ཡང་ཅིག་དབྱིན་ཇི་གི་གཏམ་དཔེ་ལྷག་པར་དུ་སོ་ནམ་དང་ཞིང་པ་དང་འབྲེལ་བའི་གི་གཏམ་དཔེ་འདི་ལྟ་བུ་གི་ཅིག་དོན་དག་གཅིག་པ་ཡིན་བསྡད་པ་ཡང་། འདི་མ་ཡིན་པ་སོ་སོ་བཙོས་པའི་ཆང་དེ་ཞིམ་པོ་མེད་ཀྱང་འཐུང་དགོས་ཟེར་བ་མ་ཡིན་པའི་གི་གཏམ་དཔེ་གཞན་པ་ཡོད་པ་ཡིན་ན། ཧ་གོ་མཁན་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ངེས་པར་དུ་ངེད་ཀྱི་དེ་རིང་སློབ་ཚན་འདི་གི་འོག་ལ་མཆན་དུ་བཀོད་རོགས་གྱིས། ད་དེ་འདི་གཅིག་པུ་མ་ཡིན་པ་གོང་གི་ང་ཚོ་གཏམ་དཔེ་གཞན་པ་ཅིག་བཤད་ཡིན་པ། ད་ལྟ་ག་རེ་རེད། When in Rome, do as the Romans do. རོམ་ལ་ཡོད་དུས་རོ་མན་གྱི་མི་དེ་ཚོ་ནང་བཞིན་བྱེད་ཟེར་བ་དེ་རེད། ད་ང་ཚོ་བོད་པའི་གི་གཏམ་དཔེ་བཤད་སྟངས་ཡིན་ན་ག་རེ་རེད། ཡུལ་ཆུང་མཐུན་ན་ཡུལ་ཁྲིམས་མཚུངས་ཟེར་བ་དེ། བྱས་ཙང་འདི་ལྟ་བུ་གི་ད་ཅིག་གཏམ་དཔེ་བཤད་སྟངས། ཨ་ནི་འདི་གཅིག་པུ་མ་ཡིན་པ་གཞན་པ་ང་ཚོ་ཡང་སོ་སོ་གི་ལུང་པ་དང་ཅིག་སོ་སོ་གི་ས་ཆ་ནས་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ང་ལ་མཉམ་དུ་ཅིག་ངས་དེ་རིང་གི་མཆན་དེའི་ནང་ལ་བཀོད་རོགས་གྱིས། དེ་བྱས་དེ་ནས་ང་ཚོ་དེ་རིང་གི་གཏམ་དཔེ་མཐའ་མ་གསུམ་པ་དེ་འགྲོ་ཡ་ཡིན་ད། ད་གསུམ་པ་དེ་ག་རེ་རེད་ཤག་ཟེར་བ་ཡིན་ན། ང་ཚོ་འདི་ནས་མར་མགྱོགས་པོ་འདྲ་བོ་ཅིག་བྲིས་བཞག་པ་ཡིན་ན། དེ་རེད། ད་དེ་ནས་ང་ཚོ་གཏམ་དཔེ་གསུམ་པ་དེ་ག་རེ་རེད། དེ་རིང་གི་གཏམ་དཔེ་མཐའ་མ་དེ་ཆགས་ཡོད་ད། ད་གསུམ་པ་དེ། གསུམ་པ་དེ། To add insult to injury ཟེར་བ་དེ་རེད། ད་འདི་དབྱིན་ཇི་གི་གཏམ་དཔེ། ཨ་ནི་ལྷག་པར་དུ་འདི་གསར་འགྱུར་དང་ཅིག་ཨ་ནི་རྩོམ་དེ་ཚོ་ནང་ལ་ཡོང་གི་རེད། ད་རྒྱུན་ལྡན་ཡང་སེ་ཡང་སེ་དེ་འདྲ་ཡོང་གི་རེད། ད་འདི་གི་དོན་དག་དེ་ང་ཚོ་འགྲེལ་བཤད་རྒྱག་པ་ཡིན་ན། ད་add ཟེར་བ་འདི་ང་ཚོ་བོད་སྐད་ཀྱི་ནང་ལ་ཨ་ནི་སྣོན་པ་དང་ཅིག་བསྡོམས་པ་ལ་གོ་བ། ད་དབྱིན་ཇི་དེ་ང་ཚོ་རྩིས་ཀྱི་ནང་ལ་addition ཟེར་བ་དེ་འདྲ་ཡོད་རེད། ཨང་རྩིས་ཀྱི་ནང་ལ་བསྡོམས་ཐག་དེ་འདྲ། དེ་ལ་གོ་ན་འགྲིག་པ། ད་འདི་ལབ་དུས་ཙམ་པ་ག་རེ་རེད་ཤག་ཨ་ནི་add ཟེར་བ་འདི་བསྡོམས་པ་ལ་གོ་ན་འགྲིག་གི་རེད། ཨ་ནི་ད་བོད་སྐད་ནང་ལ་ཨ་ནི་དོན་གཅིག་མིང་གི་རྣམ་གྲངས་ག་རེ་རེད། སྣོན་པ་ལ་གོ་ན་འགྲིག་གི་རེད། གཅིག་པ་ཆགས་ཀྱི་ཡོད་རེད། བསྡོམས་པ་དང་སྣོན་པ། དེ་ནས་ཚིག་འདི་ནང་གལ་ཆེ་བ་གཅིག་ག་རེ་རེད། Insult ཟེར་བ་དེ། ད་insult ཟེར་བ་གི་ཚིག་འདི་ཨ་ནི་ཕོག་ཐུག་གཏོང་བ་དང་གཅིག་དམའ་འབེབས་བྱེད་པ་ལ་གོ་གི་རེད། ད་དེ་ལ་ཕལ་ཆེར་དེ་རིང་ཕལ་ཆེར་ཚིག་ཡག་པ་དེ་ཕོག་ཐུག་གཏོང་བ་ལ་གོ་ན་འགྲིག་གི་རེད། ཕོག་ཐུག་གཏོང་བ། ཕོག་ཐུག་གཏོང་བ་ལ་གོ་ན་འགྲིག་གི་འདུག་དེ་རེད། དེ་ནི་འདི་ལ་དོན་གྱི་འཁྲིས་ལ་གོ་ན་འགྲིག་ལ་ཟེར་བ་དེ་ལ་གོ་ན་འགྲིག་དེ་ནི་ཨིན་ཇུ་རི་ཟེར་བ་དེ། ཨིན་ཇུ་རི་ཟེར་བ་དེ་ཡང་ག་རེ། རྨས་སྐྱོན་ལ་གོ་ན་འགྲིག་གི་རེད་དེ། ར་མ་བཏགས་རྨ་ས་རྨས་སྐྱོན་ལ་གོ་ན་འགྲིག་གི་རེད། རྨས་སྐྱོན་གཏོང་བ་ལ་ག་རེ་ལབ་ཀྱི་རེད། ཨིན་ཇིའི་ཚིག་ཨིན་ཇར་ཌི་ལབ་པ་ལ་གོ་ར། རྨས་སྐྱོན་ཕོག་པ་དང་གཅིག་རྨས་སྐྱོན་གཏོང་བ་དེ་ལ་གོ་ན་འགྲིག་ད་འདི་མི་གོ་བ་ཅིག་དེ་རིང་དེ་ཅིག་ད་འདིའི་དོན་དག་ག་རེ་རེད། རྣམ་པ་ཚོ་འདི་གི་ཚིག་ཁོ་རང་རང་ཐོག་ནས་བལྟས་པ་ན་ག་རེ་རེད་ཤག་དེ་ནི་རྨས་སྐྱོན་གྱི་སྒང་ལ་ཕོག་ཐུག་བསྡོམས་པ་ཡང་མིན་ན་ཕོག་ཐུག་གནང་བ་བཟོ་འདྲ་ཅིག་གོ་གི་འདུག་དེ་ལ་གོ་བ་ན་འགྲིག་ག་ད་ང་ཚོ་འདི་དོན་དག་དེ་ག་རེ་ལབ་དགོས་རེད། རྨས་སྐྱོན་ཕོག་བསྡད་མཁན་ཅིག་ལ་ཕོག་ཐུག་གཏོང་བ་དང་གཅིག་ཡང་མིན་ན་ག་རེ་རེད། འདི་གི་ཚིག་འདི་ལ་དོན་དག་ག་རེ་ཡོད་རེད་ལབ་ཡིན་པ། དམའ་འབེབས་གཏོང་བ་བཟོ་འདྲ་ཅིག་ལ་གོ་ན་འགྲིག་གི་རེད། ད་མི་ཡིན་ན་འདྲ་སེམས་ཅན་ཡིན་ན་འདྲ་ག་རེ་ཡིན་ན་ཅིག་ལ་རྨས་སྐྱོན་ཕོག་བསྡད་མཁན་ཅིག་ལ་ཨ་ནི་ཕོག་ཐུག་དང་གཅིག་དམའ་འབེབས་བྱས་པ་ཡིན་ན་ང་ཚོ་འདི་གི་ཚིག་འདི་གི་དོན་དག་གཅིག་པ་ཡིན་དེ་མ་ང་ཚོ་བོད་སྐད་ཀྱི་ནང་ལ་ག་རེ་ཡོད་རེད། ད་འདི་ཡང་དཔེ་རྒྱུན་ལྡན་གྱི་ཚིག་ཞེ་པོ་ཅིག་ཆགས་ཡོད་འདི། ང་ཚོ་བོད་སྐད་ཀྱི་ནང་གི་འདི་གི་གཏམ་དཔེ་གི་དོན་དག་གཅིག་པ་ཡིན་དེ་མ་གཅིག་ཡོད་ར། དེ་རྣམ་པ་ཚོ་ཚང་མའི་སེམས་ནང་ལ་གཅིག་བྱས་ན་ད་ལྟ་ཤར་ཡོད་རེད་བསམ་གི་འདུག་འདི་ག་རེ་རེད། ང་ཚོ་ད་གཏམ་དཔེ་གསུམ་པ་དེ་གི་སྐད་དོད་ང་ཚོ་དོན་དག་གཅིག་པ་ཡིན་དེ་མ་བོད་སྐད་ནང་ལ་ག་རེ། འཇུ་བའི་སྒང་ལ་དོང་ཙེ་བཞག་འཇུ་བའི་སྒང་ལ་དོང་ཙེ་བཞག་དེ་ལབ་དུས་ག་རེ་རེད། ད་ཅིག་མི་ཅིག་ས་ལ་མར་འགྱེལ་བསྡད་པ་ཡིན་ན་ཡར་ཅིག་རོགས་པ་བྱས་ནས་ཡར་བླང་ཡ་ཕར་བཞག་ནས་ཨ་ནི་རྐང་པ་གིས་མར་དོང་ཙེ་བཏང་བ་དེ་ལ་གོ་དགོས་ར། དེ་ལབ་དུས་ཙམ་པ་ག་རེ་རེད། ད་སྤྱིར་བཏང་དེ་ལི་ཊེ་རལ་མི་ནིང་ལབ་དགོས་ར། ད་ཚིག་ཐོག་རང་གི་དེ་འདྲའི་གོ་ན་འགྲིག་གོ། ད་དེ་མ་ཡིན་པ་ཅིག་སོ་སོ་གི་ངོ་ཤེས་པ་ཡིན་ན་འགྲིག་གི་འདུག་སོ་སོ་རྩེད་མོ་རྩེ་རོགས་ཡིན་ན་འགྲིག་གི་འདུག་ག་རེ་ཡིན་ན་ཅིག་མི་ཅིག་དམའ་ས་ཡོད་བསྡད་པའི་སྐབས་སུ་ལ་རོགས་པ་བྱས་ཕར་བཞག་ནས་དེའི་སྒང་ལ་ད་དུང་ཅིག་མ་རབས་བྱས་སོང་ར་འགྱུར་བ་དེ་འདྲའི་བཟོ་འདྲ་ག་འགྲིག་གོ། བྱས་ཙང་ད་འདི་ང་ཚོ་དེ་རིང་གི་གཏམ་དཔེ་ད་ཁ་དཔེ་ལབ་ན་འགྲིག་གི་འདུག་གཏམ་དཔེ་གི་དོན་དག་གཅིག་པ་ཡིན་ནི་མིན་ང་ཚོ་ཤན་སྦྱར་གྱི་བར་དེ་གསུམ་པ་དེ་ཆགས་གོ། ད་དེ་རིང་ང་ཚོ་གི་གཏམ་དཔེ་གི་སློབ་ཚན་གྱི་ཁྲིད་མཚམས་སོང་ལ། ད་དེ་རིང་གི་གཏམ་དཔེ་གཙོ་བོ་གསུམ་དེ་གི་ཁྲིད་མཚམས་འདི་ནས་བཞག་གི་ཡིན། ད་དེ་མ་ཡིན་པ་རྣམ་པ་ཚོ་ལ་འདི་ལ་ངས་ཞོར་དུ་ཡང་གཏམ་དཔེ་གཅིག་རང་ཅིག་བཤད་ན་བསམ་སོང་། ད་དབྱིན་ཇིའི་གཏམ་དཔེ་ད་འདིའི་གཏམ་དཔེ་འདིའི་གི་དོན་དག་གཅིག་པ་ཡིན་དེ་བས་ང་ཚོ་བོད་སྐད་ཀྱི་གཏམ་དཔེ་འདི་ང་ལ་ད་ལྟ་སོ་སོ་ལ་རག་མ་སོང་། ད་རྣམ་པ་ཚོ་དེ་འདྲ་ཡོད་པ་ཡིན་ན་ཡང་དེ་རིང་ངེས་པར་དུ་ངེད་ཀྱི་མཆན་འདི་གི་འོག་ལ་བསྐུར་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་འདི་ག་རེ་རེད་ཟེར་བ་ན་ད་གིན་ང་ཚོ་གོང་གི་གཏམ་དཔེ་དང་པོ་དེ་ག་རེ་རེད། When in Rome, do as the Romans do ཟེར་བ་དེ་རེད། ཨ་ནི་ཡུལ་ཆོས་མཐུན་ན་ཡུལ་ཁྲིམས་སྲུང་ཟེར་བའི་གི་དོན་དག་དེ་གཅིག་པ་ཆགས་ཀྱི་ཡོད་ར། ད་འདིའི་གི་གཏམ་དཔེ་དེ་དང་འབྲེལ་ཡོད་ཅིག་དེ་ལ་བཤད་པ་ཡིན་ན། ང་ཚོ་དེའི་གི་གཏམ་དཔེ་དེའི་ནང་ལ་གྲོང་ཁྱེར་ག་རེ་སླེབས་རེད། ང་ཚོ་གནའ་བོ་གི་རོ་མན་གྱི་མིས་བརྩིགས་བཞག་པའི་དེང་སང་ཨི་ཊ་ལི་གི་རྒྱལ་ས་རོམ་ཟེར་བ་དེ་སླེབས་རེད། ད་འདི་ག་རེ་ཡོད་རེད། འདི་གི་གཏམ་དཔེ་དང་འབྲེལ་བ་དེ། Rome was not built in one day ཟེར་བའི་ཡང་གཏམ་དཔེ་ཅིག་ཡོད་རེད། ད་འདི་གཏམ་དཔེ་དེ་ག་དུས་བེད་སྤྱོད་བྱེད་ཀྱི་རེད་ཟེར་བ་ན། ཅིག་ལས་ཀ་ཅིག་བྱེད་དུས་ཙམ་པ་ལ་ལས་ཀ་དཀའ་ལས་ཁག་པོ་ཅིག་བྱས་པ་ཡིན་ན། ཨ་ནི་མུ་མཐུད་ནས་ཅིག་འབད་བརྩོན་བྱེད་ཡ་དཀའ་སྤྱད་བྱེད་ཡ་གི་སྐབས་སུ་ཨ་ནི་འདིར་ཅིག་སེམས་ཤུགས་སྤར་ཡ་ཅིག་ཡོད་རེད་བ། ད་སེམས་ཤུགས་མ་ཆག་མུ་མཐུད་ནས་བྱེད་ཟེར་དུས་སྐབས་སུ། Rome wasn't built in a day. རོམ་ཟེར་བའི་གི་གྲོང་ཁྱེར་འདི་ཉིན་གཅིག་གི་ལ་བརྩིགས་བཞག་པ་ཅིག་མ་རེད་ཟེར་བའི་དོན་དག་དེ་རེད། ད་འདིའི་ནང་ལ་ང་ཚོ་གི་ཚིག་ག་རེ་རེད་ཤག་དེ་ལ་build ཟེར་བ་དེ་ཁང་པ་དང་གཅིག་གྲོང་ཁྱེར་དང་གཅིག་དེ་འདྲ་བརྩིགས་པ་ལ་གོ་དགོས་རེད་བ། In one day ཟེར་དུས་ཙམ་པ་ལ་ཉིན་གཅིག་ལ་ཟེར་བ་དེ་རེད་བ། དེ་ནས་འདི་དགག་སྒྲ་གི་ཕྲད་རེད། ད་བྱས་ཙང་རོམ་དེ་ཉིན་གཅིག་ལ་བརྩིགས་བཞག་པ་མ་རེད་ཟེར་བ་དེ་རེད། ད་འདིའི་ནང་ལ་ངས་ནམ་རྒྱུན་རྣམ་པ་ཚོ་དེ་དབྱིན་ཇིའི་བརྡ་སྤྲོད་ཀྱི་སློབ་ཚན་ཁྲིད་དུས་ཙམ་པ་ལ་དེ་རིང་དེ་ལ་ཡང་ཞོར་འཕྲོས་ཀྱི་ནས་ཅིག་ཁྲིད་པ་ཡིན་ན། དེ་ལ་ wasn't built ཟེར་བའི་འདི་ཚིག་དེ་ཡང་དབྱིན་ཇིའི་བརྡ་སྤྲོད་ཀྱི་ཊེན་སི་འགྲོ་སྟངས་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། པེ་སིབ་ཟེར་བའི་གི་ཊེན་སི་འགྲོ་སྟངས་དེ་ཆགས་ཀྱི་ཡོད། པེ་སིབ་བོ་ཡི་སི་ལབ་ཀྱི་ཡོད། ད་དེ་ལ་གང་ལྟར་ཀྱང་དོན་དག་ག་རེ་རེད། བྱེད་པ་པོ་དངོས་སུ་མ་སྨོས་པའི་གི་ནི་དབྱིན་ཇིའི་སེན་ཊེན་སི་བཟོ་སྟངས་ཅིག་ལ་གོ། འདིའི་ནང་ལ་བྱེད་པ་པོ་དངོས་སུ་སུ་ཡིན་མིན་ཧ་གོ་གི་མི་འདུག་འདི་ལ་ག་རེ་རེད་ཤག་རོམ་འདི་ཉིན་གཅིག་ལ་བརྩིགས་བཞག་པ་མ་རེད་ལབ་དུས་ཙམ་པ་ལ་བརྩིགས་མཁན་སུ་ཡིན་མིན་ད་ལྟ་ཅིག་ཡང་གཏོང་གི་ཡོད་མ་རེད། དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་ལྟ་བུ་གི་འདི་གི་གཏམ་དཔེ་འདི་ནི་མི་སེམས་ཤུགས་སྤར་དུས་ཙམ་པ་ལ་ད་ལས་ཀ་ག་རེ་ཡིན་ན་ཅིག་སེམས་ཤུགས་མ་ཆག་མུ་མཐུད་ནས་བྱེད་ཟེར་དུས་ཙམ་པ་ལ་བེད་སྤྱོད་གཏོང་དགོས་རེད་ལབ་ཡིན་པ། ད་འདི་ལྟ་བུ་གི་གཏམ་དཔེ་འདི་ལ་ཡང་ང་ཚོ་བོད་སྐད་ཀྱི་ནང་ག་རེ་ཟེར་དགོས་རེད། སྐད་དོད་གཏམ་དཔེ་ཁོ་རང་གི་ཚབ་བཟོ་འདྲ་ལོན་མཁན་དོན་དག་གཅིག་པ་ཡིན་མཁན་གཏམ་དཔེ་དེ་འདྲ་རྣམ་པ་ཚོ་ཧ་གོ་གི་ཡོད་པ་ཡིན་ན་ངེས་པར་དུ་དེ་རིང་ངེད་ཀྱི་མཆན་དེ་ནང་ལ་བྲི་རོགས་བྱེད། ད་ཡིན་ན་ང་ཚོ་འདི་གི་གཏམ་དཔེ་འདི་གི་ ཚབ་བཟོ་འདྲ་ཅིག་བོད་སྐད་ནང་ལ་སྤྱིར་བཏང་ཨ་ནི་ཅིག་སྙན་པོ་འདྲ་བཟོ་ཤེས་མཁན་འདྲ་བ་ཅིག་ནི་བཟོ་བཞག་ན་འགྲིག་གི་རེད་བསམ་སོང་། ང་ཚོ་རོམ་གི་ཚབ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་བོད་ནང་གི་དགོན་པ་ཆེ་ཁག་བཟོ་འདྲ་བ་དང་མཁར་བཟོ་འདྲ་བ་དང་གྲོང་ཁྱེར་ཆེ་ཁག་ག་རེ་བརྩི་ན་འགྲིག་གི་རེད། ད་རོམ་གི་ཚབ་ལ་དེ་རིང་དེ་ལ་པོ་ཏཱ་ལ་འདྲ་བོ་བརྩི་ན་འགྲིག་གི་རེད། ཡང་མིན་ན་ཕོ་བྲང་ཡུམ་བུ་བླ་སྒང་འདྲ་བོ་བརྩི་ན་འགྲིག་གི་རེད། ད་ང་ཚོ་ཤེས་ཡ་ན་ག་རེ་རེད། ཕོ་བྲང་པོ་ཏཱ་ལ་ཉིན་གཅིག་ལ་བཞེངས་བཞག་པ་མ་རེད་ལབ་དུས་ཙམ་པ་ལ་ག་རེ་རེད། ཨ་ནི་ལོ་ནས་ལོ་དུས་ནས་དུས་བསྟུན་ནས་སོ་སོ་གི་དཀའ་སྤྱད་འབད་བརྩོན་བྱེད་ཀྱི་རེད་ཟེར་བའི་དོན་དག་དེ་བཟོ་འདྲ་ཆགས་ཀྱི་ཡོད་རེད། གང་ལྟར་ཀྱང་རྣམ་པ་ཚོ་ཡང་འདི་གི་གཏམ་དཔེ་འདི་གི་དོན་དག་གཅིག་པ་ཡིན་བསྟན་པ་སོ་སོ་གི་གྲོང་པ་དང་གཅིག་སོ་སོ་གི་ཕ་ཡུལ་ལ་དེ་འདྲའི་གཏམ་དཔེ་དེ་འདྲ་བཤད་སྲོལ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཡང་འདི་མཆན་འདིའི་འོག་ལ་བཀོད་རོགས་བྱེད། དེ་ཅི་ད་དེ་རིང་ང་ཚོ་དབྱིན་ཇིའི་གི་ག་རེ་ཟེར་དགོས་རེད། དབྱིན་ཡིག་གི་གཏམ་དཔེ་ཤན་སྦྱར་གྱི་སློབ་ཚན་འདི་འདི་ནས་མཚམས་བཞག་གི་ཡིན། མ་འོངས་པ་ལ་ཡང་བརྡ་སྤྲོད་ཀྱི་སློབ་ཚན་གཅིག་པོ་མ་ཡིན་པ་ཅིག་ང་ཚོ་མཚམས་མཚམས་ལ་ཡང་འདི་འདྲའི་ལྷག་པར་དུ་ག་རེ་ཟེར་དགོས་རེད། ད་གཏམ་དཔེ་ཤན་སྦྱར་གྱི་སློབ་ཚན་ཁ་ཤས་ཅིག་ཁྲིད་ན་བསམ་སོང་། སྤྱིའི་ཆ་ནས་ད་དབྱིན་ཇིའི་གི་ནང་ལ་གཏམ་དཔེ་དཔེ་མང་པོ་ཡོད་རེད། ང་ཚོ་བོད་སྐད་ཀྱི་ནང་ལ་གཏམ་དཔེ་ཧ་ལས་པའི་མང་པོ་ཡོད་རེད་བ། སྤྱིར་བཏང་ང་ཚོ་བོད་ནང་གི་དཔེ་སྐྲུན་ཁང་དེ་འདྲ་གི་གཏམ་དཔེ་ཤན་སྦྱར་གྱི་གཏམ་དཔེ་ཕྱོགས་བསྒྲིགས་དེབ་ཁོ་རང་གཉིས་གསུམ་བྲིས་བཞག་ནས་དེ་ན་འདུག་ཡིན་ན་ད་ཆ་ཚང་གི་ག་རེ་ཟེར་དགོས་རེད། ཕར་ཚུར་དོན་དག་གཅིག་པ་ཡིན་བསྡད་པ་དེ་འདྲའི་རག་ཡ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ནའང་ང་ཚོ་རྒྱུན་སྤྱོད་ཆེ་ཤོས་ཨ་ནི་ཕར་ཚུར་གྱི་མཐུད་རྒྱག་ཡ་ཡོད་མཁན་གྱི་དེ་འདྲའི་གཏམ་དཔེ་ཁ་ཤས་ཀྱི་ཡང་ངས་མ་འོངས་པ་ལ་གྲ་སྒྲིག་བྱས་ནས་ང་ཚོ་འདི་འདྲའི་གི་བརྙན་ཚན་པ་ཁ་ཤས་ཅིག་བཟོ་ན་བསམ་སོང་། དེ་བྱས་དེ་ནས་ང་ཚོ་རྣམ་པ་ཚོ་སོ་སོ་དབྱིན་ཇི་སྦྱང་ཡག་གི་ཡར་རྒྱས་བཏང་ཡག་གི་འདུན་པ་དང་གཅིག་དེ་ནས་སོ་སོ་མུ་མཐུད་ནས་དབྱིན་ཇི་སྦྱང་ཡག་གི་དམིགས་ཡུལ་ཡོད་པ་ཡིན་ན་ངེད་ཀྱི་ཡུ་ཊུབ་ཆེ་ནལ་འདི་ལ་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ཐུགས་ཁུར་དང་རྒྱབ་སྐྱོར་བྱེད་རོགས་གྱིས། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཨ་ནི་ཡང་བསྐྱར་མཇལ་ཡོང་།